Subito dal 20 al 60% su molti pannelli. E risparmi persino il 10% extra su tutti. Scandinavian Sofa. ད་དེ་རིང་ཡུ་ནི་ཝར་སི་ཆ་ཟེར་ནས་ཉག་པ་ད་གི་ད་གཏོང་འདོད་ད་ལས་ད། ཨ་ལས་ཉེ་ན་པོ་དུ་གྲོགས་པོ་གྲོགས་པོ་དུས་ཚོད་ན་ཕེབས་ཤོག་གསོལ་ཇ་ཞིམ་པོ་ཞིམ་པོ། གསོལ་ཇ་ཚ་པོ་ཚ་པོ་མར་ཡོད་པ་ཚྭ་ཡོད་པ། ཨ་ནི་ཇ་བག་ཆུང་ལ་སོགས་པ་འདྲ་མིན་སྣ་ཚོགས་བླུགས་རྒྱུ་གི་ད་ཚང་འདུག་རེད། ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་གི་ས་ཆ་འདི་ག་བ་རེད་ལབ་ན་རེད་བ། ད་ང་ཚོ་གོ་ར་བྷུ་ཏན་གྱི་ས་ཆ་སྐྱིད་ཤོས་ད་འདི་ས་ཆ་འདི་སླེབས་ན་ར་བོད་ལ་སླེབས་འགྲོ་ཚོར་བ་སྐྱེ་གི་འདུག་ས་ཆ་འདི་མིང་ག་རེ་ཟེར་ན་ཡུ་ནི་ཡོན་པཱ་ཟེར་ཡ། ཡུ་ནི་ཡོན་པཱ་ད་འདི་ལ་ཆུ་འདི་ཚོ་ར། ཆུ་རྒྱུག་ཆུ་འདི་ཚོ་ཧང་སང་སྐྱིད་པོ། ད་ཆུ་འགྲོ་ནི་ཁ་ལག་འགྲོ་ཟེར་ན་ཟེར་ཡ། ཨ་ནི་འདི་བ་ཀེམ་པིང་བྱེད་ས་ཡོད་རེད། འདི་སྒང་འགྲོ་ན་མཚོ་ཡོད་རེད། འདི་སྒང་གོམ་པ་རྒྱག་ས་ཡོད། ད་ནངས་ཀྱི་ང་ཚོ་མང་པོ་འགྲོ་ས་འདི་སྒང་འགྲོ་རླུང་རྟ་བཏང་ས་ཧང་སང་ས་ཆ་སྐྱིད་པོ་ཡོད་རེད་ལ། ལྷན་རྒྱས་རྣམ་པ་ཚོ་དུས་ཚོད་ཡོད་ན་དུས་ཚོད་དེ་འཕྲོ་བརླག་མ་བཏང་བྱས་འདི་འདྲའི་འགྲོ་ལས་དེ་ན་ཡག་པོ་ཡོད་རེད། འདི་བང་གུ་ནས་འགྲོ་སོང་ཏིས་ཏིས་བཏང་དགོས་རེད་ལས། འགྲོ་སོང་མ་བཏང་ན་འདི་ལས་ཐུག་མ་རེད། ད་ས་ཆ་འདི་ཡག་པས་ཐག་རིང་པོ་འགྲོ་རེད། རེད་རེད། འོ་ནི་ཞུ་ཡ་ཡིན་ནི་ཁྱེད་རྣམ་པ་ཚོ་འདི་ས་ཆ་འདི་ག་ནས་ག་འགྲོ་འདུག་ནི། ད་རིང་ངའི་ཀེམ་ར་མེན་གྱི་གླ་བྱས་རོགས། ནི་ཡུ་ཊུབ་འདི་ཚོ་ཡག་པོ་ཞུ་ཞུ་ལོ། ལགས་སོ། ད་ང་1K་སབ་སི་ཀ་རེབ་བྱས་ཏེ་ཀེམ་ར་མེན་གྱི་གླ་བྱས་པ་ད་འགྲོ་སོང་ཏིས་འགྲོ་ནི་གལ་མི་འདུག་ཨ་ནི་ཡུ་ཊུབ་འདི་ཚོ་ཡག་པོ་ཞུ་ཞུ་རོགས་ཞེས། ཨ་ནི་ཆུ་རྒྱུག་ཆུ་དང་འདི་ཚོ་ཏིས་ཏིས་ལྟོས་ཞུ་རོགས་ཞེས། ཨ་ནི་ཇ་འདི་ཚོ་ལྟོས་རོགས་ཞེས། ད་རིང་འདི་ཇ་རྩམ་པ་འདི་པགས་ཟེར་ཏིས་ཞེས་ད། ཇ་འདི། ང་ཚོ་ཇ་ཁོལ་འགྲོ་ཁོལ་འགྲོ་བྱེད་ཀྱི་འདུག་ཨ་ནི་རྩམ་པ། རྩམ་པ། ཚང་ལ་གཅིག་ཚང་ལ་གཅིག་སོང་ཡ་ཡོད། 然后就来没。 ཇ་པ་ལ། ཇི་མི་ཇི་རི་ག་ལ་ཚོར་བ་སྐྱེ་ཇི་མི་ཇི་རི་ཚོར་བ་ག་འདྲ་འདི་སྐྱེ། ཇི་མི་ཇི་རི་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚོར་བ་ག་འདྲ་འགྲོ་ཤི་རང་ལ། སྐྱིད་འདུག་སྐྱིད་པོ་ག་ཅི་ནི་འདུག་བོད་འགྲོ་འདུག་ཁྱོད་བོད་འགྲོ་མྱོང་པས། ཅི་ན་མི་མཐོང་སོང་། ཨོ་ཅི་ན་མཐོང་མྱོང་། མཐོང་མྱོང་པས། ཨ་ལ། ནང་པོ་ལྟ་མ་ཡོད་ཡ་ན་མཐོང་མྱོང་། ཡིན་གི། ཨ་ནི་དེ་གནམ་གཤིས་ག་འདྲ་འདུག་གནམ་གཤིས་གྲང་མོ་འདུག་གནམ་གཤིས་གྲང་མོ་འདུག་ཨ་ནི་ད་དེ་རིང་རྩམ་པ་ཟས་རེད། རྩམ་པ་ཟས་ཡིན་མ་ང་། ད་རེས་རི་འདི་ག་ལ་རྩམ་པ། པགས་དེ་ཚོ་ཚ་བོ་ཚ་བོ་ད་པགས་ཞིམ་པོ་ཞིམ་པོ་ཟས་རེད། ད་ཨ་མ་ལགས་ཀྱིས་རྩམ་པ་གྲ་སྒྲིག་གནང་བསྡད་ཤག་ཨ་ནི་ང་ཚོ་ཚང་མ་བྱིའུ་ཕྲུག་ར། བྱིའུ་ཕྲུག་ཚང་མ་སྒུག་བསྡད་ད། བྱིའུ་ཕྲུག་དེ་ཚང་མ་སྒུག་བསྡད་ད། ཁ་ལག་ཞིམ་པོ་ཞིམ་པོ་ཞོགས་ཇ་ད་ཟ་ཚར་རེད་ད། ད་ནི་རི་སྒང་སླེབས་ར་ཁ་གནམ་གཤིས་དེ་གྲང་མོ་བྱས་གཟུགས་པོ་དེ་དབུགས་དེ་ཚོ་དེ་དག་གི་མི་འདུག་དབུགས་ཡག་པོ་དགོས་ས་ད་རི་སྒང་སླེབས་ར། ཁ་ལག་དེ་ཚོ་རྙེད་ནས་ཁ་ལག་ཡག་སང་སང་ཟ་དགོས་ཟེར། དེ་རྒྱུན་དུ་ཁ་ལག་ཆང་ང་ཅིག་ཡོད་ཉན་ཉན་ཟ་དེ་ན་དེ་འདི་ཡོད་མ་རེད་ལས་ད། ཨ་ནི་འདི་རེད་འགྲོ་རེད་ད། ད་ཚང་མ་ཤེས་རབ་007་ལ་སབ་སི་ཀ་རེབ་གང་མང་མང་གནང་རོགས་གནང་། སབ་སི་ཀ་རེབ། ད་བར་དུ་སབ་སི་ཀ་རེབ་ཡག་པོ་གནང་འདུག་དངོས་གནས་སོང་ད་ཚ་ཁ་སང་ངས་ད་1K་ཆགས་ཚར་ཡོད། ད་2K། 3K། 4K། 10K་བར་དུ་སླེབས་ན་ཡང་པར་ཊི་རྒྱ་ཆེན་པོ་ཞིག་བཏང་ཡ་རེད་ད་ལྷན་རྒྱས་རྣམ་པ་ཚོ། རེད་རེད། འདི་འདྲ་བོ་རེད། ད་རེས་གཞས་དང་ཞབས་བྲོ་ལྟད་མོ་མང་པོ་ཡོད། ད་འདི་ད་གུ་རུ་རུ་དང་ག་ར་ར་དང་མང་པོ་འཁྲབ་ཀྱི་རེད་ཟེར་གཅིག་གིས་གཞས་འཁྲབ་ཡ་རེད། ཨ་ཡིན་ལ་ཉན་པ་ལྟ་གི་ལྟ་གི་ཅིག་ར། མ་གཞས་ཡག་པོ་དེ་འཁྲབ་ཀྱི་རེད་ལ་ཡ་ད། རེད་རེད། ཚེ་རོགས་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཚོར་བ་ག་འདྲ་འདུག་ད་རེས་ཚོར་བ་མ་འདྲ་ཞིག་འདུག་ལེ། ཡ་ཡ། ཨ་ནི་ད་འདི་ཕོ་གསར་གདོང་པ་ཞུ་འབུལ་གྱི་འདུག་ཁ་ཅིག་ན་ཧ་གོ་མ་སོང་། ཀོ་རན་ཕོ་གསར་རེད་ལེ། ཨ་ནི་ཚེ་རོགས་ལ་ཅིག་གསུང་རོགས་གནང་། ད་དེ་རིང་གི་ཚོར་བ་དང་ཚང་མ་བརྩིས་ན་ག་འདྲ་འགྲོ་ཞིག་འདུག་ཨེ་འདྲ་རི་དཀྱིལ་མ་ལ་ཇ་འཐུང་ཡ་དེ་འདྲ་འགྲོ། ལ་ངུ་ཅུ་ཨིན་ཊར་བིའུ་ལིང་དང་ང་ནི་ཡག་པོ་མ་ཐུག་ས་མ། ཚོར་བ་མ་འདྲ་ཞིག་འདུག་ཡ་མི་ཚེ་ཟེར་མཁན་དེ་འདི་ར་ཡ་མཚམས་མཚམས་སྐྱིད་པོ་བཏང་བ་ར། རེད་རེད། འདི་ཤེས་ཀྱི་ཡོད་མེད་ཡང་ལ་ཐུག་མ་ར། རེད་རེད། མི་ཚེ་ཕྱེད་ཀ་རྫོགས་སོང་ར། ད་ད་རེས་མི་འདི་དཔེ་སྐྱིད་པོ་ཚོར་བ་མ་འདྲ་ཞིག་ཁུར་ལ་ཨ་ཡ། ཤེས་རབ་ལགས་ཀྱིས་གཞས་བཏང་གི་ཡིན་ཟེར། གཞས་དེ་བཏང་སེམས་པ་དེ་སློད་རྒྱག་པ་དང་སོ་སོ་ཡོད། སེམས་པ་གོ་སོ་དོག་པོ་འདྲ་བོ་དེ་ཆོས་སུ་འགྲོ་ལེ་ན། གཅིག་ལ་ད། ག་རེ། འཇིགས་མེད་ཆོས་སྒྲོན་གཅིག་གསུངས་དང་ད། ད་འཇིགས་མེད་ཆོས་སྒྲོན་གྱི་ནེག་སི་ཡར་གྱི་པི་ལན་དོ་གཅིག་གསུང་རོགས། པི་ལན། ད་ང་ནམ་རྒྱུན་འགྲོ། ནམ་རྒྱུན་འགྲོ། ནམ་རྒྱུན་འགྲོ་ག་རེ། ནམ་རྒྱུན་འགྲོ་ཨ་ནི་དེ་དེ་ར། དེ་དེ་ར། སིང་ལའི་ར། ཡ། ཨ་ཉོ་སོལ། ཡ་ད་ཆ་ཆ་ལུགས་སུ་ད་ཨ་ཅི་འགྲོ་ཨ། ཞིམ་པོ་འདུག་ད། ཞིམ་པོ་འདུག་ད། ཤེས་རབ་ལགས། སྐྱིད་པོ་བཏང་དགོས་ར་ད། སོ་སོ་སྡུག་བསྔལ་ཉག་ཉག་འདྲ་ཆོ་མི་འདུག་ད། ཁོ་རང་ལས་དེ་འདི་འདྲ་རེད་ད་བསམ་ས་ར་རོ། ཨ་ནི་དུས་ཚོད་གཟའ་སྤེན་པ་ཉི་མ་དུས་ཚོད་འདྲ་བོ་ལས་ན་རི་སྒང་འདྲ་བོ་ལས། སེམས་པ་སྐྱིད་པོ་འདྲ་བོ་ཆགས་ཀྱི་འདུག་ད། ཉི་མ་རྟག་པར་ལས་ཀ་ན་ལས་ཀ་ན་སི་ཊེ་རེ་སི་སི་ཊེ་རེ་སི་སེམས་ཀྱི་དཀའ་ངལ་སེམས་ཀྱི་དཀའ་ངལ་ཚང་མ་འདི་འདྲ་རེད་ད། པེ་ཤག་ལ་ནི་མི་བདེ་བོ་གང་ཡང་མ་རེད་ཡ། འདི་སེམས་པ་འདི་ལྷོད་ལྷོད་དེ་བདེ་བོ་རེད་ལས་ད། ད་ང་འགྲོ་ཞེ་དྲག་པོ་ད། གནམ་གཤིས་དཔེ་ཡག་པོ་འདུག་ད་དེ་ཤེས་རབ་ལགས་ཇི་ལྟར་བས་ལགས་འདི་འདྲ་བོ་རེད་ད། ས་ཆ་སྐྱིད་པོ་བྱས་ནས་ཤེས་རོགས་བཏང་བྱས་འགྲིག་འདུག་ཨ། ད་ང་ཤེས་ཡག་པོ་ཁྲ་ཤིང་མེད་ཡིན་ན་ཁྱེད་རང་ཚོ་ཆུ་ད། འདི་གི་ཡོད། འདི་ཤེས་ད་གི་ཞིམ་པོ་ཡག་པོ་རེད་མི་འདུག་ཡོད། ཁོ་ཚོ་ད་ལྟ་རོ་ཨ་ནི་དེ་འདྲའི་བྱས་རོ་ཆུ་དེ་ཚོ་དཔེ་སྐྱིད་པོ་ས་ཆ་སིན་དེ་ཚོ་ཡ། སིན་དེ་ཚོ་དཔེ་སྐྱིད་པོ་ས་ཆ་དེ་ཆུ་དེ་ཚོ། ཨ་ཚོ་ད་ལྟ་ཇ་གྲ་སྒྲིག་བྱེད་དེ་རོ་ཨ་ནི་ཇ་ཚ་བོ་ཚོ་བཏུང་ཡ་རེད། ངས་རྗེས་ལ་སྟོན་གི་བསྡད་བྱུང་ད་ཉིན་ལ་མ་ཚོ་རོ། མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ད་ནི་ངས་ད་འདི་འདྲའི་འགྲོ་ཡུ་ལེར་པཱས་སླེབས་བསྡད་ཡོད། ད་རེས་ཡུ་ལེར་པཱས། ཡུ་ལེར་པཱས་ས་ཆ་དཔེ་སྐྱིད་པོ་རེད། འདི་ནས་ཡར་འགྲོ་ས་ཡོད་རེད། འདི་རྒྱབ་ལ་མཚོ་ཡོད་མཚོ་ཡོད། ཨ་ནི་ངས་རྗེས་ལ་སྟོན་གི་བསྡད་བྱུང་གོ་ལ་ཉིན་ལ་མ་ཚོ། ག་རྩམ་པ་ག་འདྲ་དང་རྩམ་པ། རྩམ་པ་དཔེ་ཞིམ་པོ་རེད། དཔེ་ཞིམ་པོ་ད་རེས་ང་ར། གནམ་གཤིས་གྲང་མོ་ར་རྩམ་པ་འདི་ཚོ་ཟ་ར་ཡ། བྲོ་བ་དཔེ་འདུག་རྩམ་པ་ཡོད་ཨ། མར། ཚྭ་ཅི་ནི་དཔེ་བྲོ་བ་འདུག་ཨ་ནི་རེད། ཨ་ཙི་རོ་ཨ་ཅི་ཅི་རྩམ་པ་ག་འདྲ་འདུག་རྩམ་པ་བྲོ་བ་ག་འདྲ་འདུག་རྩམ་པ་བྲོ་བ་ག་འདྲ་འདུག་རྩམ་པ་རྩམ་པ་འདི་ར་ནས་ཀྱི་རྩམ་པ་དང་ནས་རྩམ། ཨོ་རི་ཇི་ནལ་ནས་ཀྱི་ར་ནི་བྲོ་བ་མ་འདྲ་འདུག་འོ་རེད། ད་རེས་དེ་ས་ཆ་དེ་ལ་དཔེ་སྐྱིད་པོ་བྱས་རྩམ་པ་དེ་ཟ་ར་བྲོ་བ་མ་འདྲ་འདུག་ཨོ་ཨོ་ཡག་ཡག་ཨ་མ་ཧ་ལས། ཨ་མ་ཅིག་ལས། ཨ་མ་ལས་མེད་ལ། ལས་མེད་ལ། ཅིག་ལས་མེད་ལ། རྩམ་པ་ག་འདྲ་ཟེར་བ་ས་ཨེ་འདྲ་ཟེར་བ་རེད། རྩམ་པ་ཡོད་ས་དེ་ཞིག་ལ་ག་འདྲ་འདུག་རྩམ་པ་བྲོ་བ་དེ་རིགས་ལ་ག་འདྲ་འདུག་ད་རིང་གི་ཚོར་བ་དེ་ག་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ད་ཁྱེད་རང་ལ། ནམ་རྒྱུན་འདྲ་ན་ཁྱེད་ས་གནས་དེ་བན་ཆགས་ཀྱི་ཡོད་ར། ད་རིང་དེ་ས་གནས་དེ་ཀུར་ཆགས་ཀྱི་ཡོད་ར། དེ་ལ་ཁྱད་པར་ག་འདྲ་འདྲ་བོ་མཐོང་གི་འདུག་ང་དེ་ས་གནས་དེ་ད་རིང་ང་བོད་ལ་སླེབས་མཁན་འདྲ་བོ་འདུག་ཁྱེད་རང་རི་སྒང་འཛེག་ཡག་གི་དབུགས་དང་དེ་ཚོ་ལ་དཔེ་ཕན་པོ་ཡོད་ར། ཧ་གོ་ཡོད། ཨོ་ཨ་ནི་ཕྱི་ཟླ་རིང་ང་རི་དེ་ནི་ང་འཛེགས་སོང་ན། ང་ལ་པགས་ཤིག་སྤྲད་དང་། པགས་དེ་འདྲའི་འདྲ་བོ་ད་རི་སྒང་པགས་དེ་དང་ཞིམ་པོ་ཞེ་པོ་འདུག་ཡ། ཨ་ཡེ་ཁྱེད་རྣམ་པ་ལ་པགས་ངས་ག་འདྲའི་ཟ་ཡོད་དེ་གཅིག་བསྟན་དགོས་རོ། པགས་ཟེར་ན་འདི་ལ་པགས་ལ་ད། འདི་ཁ་ནང་འདི་བཙུགས་ཏེ། ཞིམ་པོ་འདྲ་ཞིག་ཡོད་རེད་རོ་ཙང་། Thanks. Thanks. ད་ཞིམ་པོ་འདུག་ད་ད་རེས་དངོས་གནས་གསུམ། ད་འཆམ་འཆམ་དེ་འགྲོ་གི་ཡོད་ན་རེད། ད་ནང་ལ་བསྡད་བསྡད་ཀྱི་འདུག་ཁ་ཤས་ད་གཟའ་སྤེན་པ་ནང་ལ་བསྡད་བསྡད་ཡོད་ར། ད་ང་ནི་རེས་གཟའ་སྤེན་པ་ནང་བསྡད་ཀྱི་མེད། ཕྱི་ལོགས་ལ་བསྡད་ཡོད་ར། ཁྱེད་རང་ཚོ་ནང་བསྡད་ཀྱི་འདུག་ཚོ་ངའི་ལྟད་མོ་རོ་ད་ནི་སེམས་ལ་སླེབས་ཡིན་བསམ་ན་འགྲིག་གོ་ད། ཁྱེད་རང་ཚོ་ངའི་ལྟད་མོ་དེ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་ར། དགའ་རྟགས་དེ་སྤྲད། ངེད་ཀྱིས་པགས་ཟ་གི་ཟེར་བྱེད་ར། ཨ་མ། ཞིམ་པོ་འདུག་ད་ཚང་། འོ་དོ་ནས་ཨ་པ་ལ། འོ། རི་དང་དེ་ཡི་ཀ་ལ་འགྲོ་དང་། ཨ་དེ། ཧ་པའི་རི་དེ། ཨ་འདུག་ད། ར། འདི་ན་ར། ནང་ཁ་རེ། རྩམ་པ་ལས་དེ་དེ་ཟ་ཐུབ་ན་ར། གཟུགས་པོ་ལ་ཡི་ཕན་པོ་ལས་ད། ཡང་ང་ཚོ་ཨིན་ཇིའི་ཁ་ལག་ནི་བུ་རོ་སྐམ་པོ་རྒྱག་ཉར་ད་ལུང་པ་དེ་ལ། བུ་རོ་ཟ་ས་ཉེ་ད་ཕ་བ་དེ་ནད་པ་ཤ་ཟ། ཟ་སྤེན་པ་ཡིན་དུ་ར། ད་ཁ་ལག་དེ་འདྲ་འགྲོ་མ་ར་ན་ང་ཕ་བ་མེད་ད་རི་དྲུག་ད། འདི་ད་ད་རི་ག་ག་དེ་དེ་ཟ་ག་ལེ། ཉི་མ་ད་མ་རེ་བུ་རོ་ཟ་བ་ར། དཀའ་ལས་ཞུ་དུ་ཡ། ད་ང་ཚོ་བོད་ཀྱི་ཁ་ལག་དེ། ད་བུ་རོ་ཟ་ཟ་ཟ་རྙིང་པ་ཆགས་འདུག་ཕོ་བ་དེ་དྲག་གི་ལེན་དང་དེ་དེ་ཟ་ན། འདི་ནས་འགྲོ་སོང་དེ་བཏང་འོང་ལ་དེ། རྩམ་པ་དེ་ནས་ཀྱི་རྩམ་པ་རེད། ཆུ་ར་ནི། བང་ས་ཡ་ཆུ་ར་རྩ་བ་ས་ཕ་རེ་ཞེ། མར་རེ་རེད། མར་རེ་ཀི་ལོ་ཆ་ག་གྲོང་ལུག་རེད་ཡ། མར་ཉུང་ཉུང་འགྲོ་ཡ་མ་རེད་ཀི་ལོ་ཆ་ག་གྲོང་། པག་ཙི་ར། དེ་ནས་འགྲོ་འདུག་ད། ཁྱེད་རང་ཚོ་རྒྱབ་སྐྱོར་ཡས་ཡག་པོ་བྱེད་འདུག་ད་ནི་མུ་མཐུད་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ང་ཡ་སྐྱིད་པོ་བཏང་ད། Erlebe Deutschlands größtes Halloween im